ངས་ནམ་རྒྱུན་བླ་མ་དང་སྤྲུལ་སྐུ་ལ་མུ་བཞི་བཞག་གི་ཡོད། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་པ་བླ་མ་མ་ཡིན་པ་དེ། སྤྲུལ་སྐུའི་མིང་ཡོད་དེ་ངས་ཆ་བེ་ཆོ་བེ་དེ་ཚོ་གྲས་དེ་སྤྲུལ་སྐུའི་མིང་ཡོད་རེད། དེ་བླ་མ་མ་རེད། ཞབས་འདྲེན་ཞུ་མཁན་ཆགས་བསྡད་ཀྱི་འདུག་ག་དེ་ཚོ་གྲས་དེ། ས་དེ་འདྲ་ཡིན་དུས་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། བླ་མ་མ་རེད། ད་སྤྱི་ཚོགས་ནང་ལ་སྤྲུལ་སྐུའི་མིང་ཞིག་ནི་ཡོད་པ་རེད། ད་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་དེ་ང་ཚོ་མཁན་པོ་དགེ་བཤེས་པའི་དངོས་གནས་དྲང་གནས་ཀྱི་པའི་བསླབ་པ་སློབ་གཉེར་དཔྱིས་ཕྱིན་པ་བྱས། ཨ་ནི་ཐོས་དོན་སྒྲུབ་ལ་ཞོན་ནས་ད་ཉམས་ལེན་བྱས། དེ་འདྲས་ཀྱི་བོད་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་བླ་མ་རེད། བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། སྔགས་ཀྱི་གཞུང་ནས་གསུངས་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། ད་བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་ཚང་ནས་ད་བླ་མ་མ་ཡིན་པ་ལབ་ཐུབ་ཀྱི་མ་རེད་པ། རེད་དེ་ཡིན་ནའི་སྤྲུལ་སྐུ་མ་རེད། ཐོག་མ་ཕ་ཡུལ་ནས་ཡར་རྒྱུག་ཁུག་འཁྱེར་བྱས་ཕེབས་བསྡད་མཁན་དེ་འདྲ་ཆགས་དུས་ཙ་ནས་ད་སྤྲུལ་སྐུའི་མིང་གི་ཡོད་མ་རེད། བླ་བྲང་ཡོད་མ་རེད། ཕྱག་མཛོད་ཡོད་མ་རེད། གཉེར་པ་ཡོད་མ་རེད། དེ་ཅིག་སྤྲུལ་སྐུ་བྱས་ནས་ཕྱག་མཛོད་དང་གཉེར་པ་དང་དེ་འདྲ་བྱས་ནས་རྟ་རག་མི་རག་བྱས་འགྲོ་དགོས་ངེས་ཅིག་དགོས་ཀྱི་ཡོད་ན་ཨེ་ནི་མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་པའི་སྐད་ཆ་མི་འདུག་ག་མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་ས་མ་རེད། མགོན་པོ་ཀླུ་སྒྲུབ་ལ་གཉེར་པ་ཡོད་ས་མ་རེད། ཁོ་རང་གྲྭ་པ་གྲྭ་རྐྱང་ཞུ་དགོས་རེད་མ་གཏོགས་གཉེར་པ་བྱས་ནས་ལས་ཀ་བྱ་མཁན་མི་འདུག་ག་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ཅིག་ད་དཔེར་ན་བཅོམ་ལྡན་འདས་ལས་ཞེ་ས་མ་ཞུ་ད་མི་མཆོག་ཟུང་གཉིས་བྱས་ནས་ད་གཙོ་བོ་མི་བཅོམ་ལྡན་འདས་ཀྱི་ཁ་ཐུག་དེ་ཅིག་ད་ཞབས་ཕྱི་ཞུ་ཡག་ད་ཨེ་ནི་གཙོ་བོ་གསུང་གི་འཕྲིན་ལས་སྐྱེལ་ཡག་གི་ད་ཞབས་འདེགས་ཞུ་ཡག་ཅིག་མ་གཏོགས། སྟོན་པ་བཅོམ་ལྡན་འདས་ལ་ཡང་འབུལ་བ་ཕུལ་མཁན་འབུལ་བ་བྱུང་བ་དེ་ཉིད་དེ་ཨེ་ནི་ཕར་ཚུར་ཅིག་བསགས་བྱས། ཨ་ནི་གསེར་སྒམ་དང་དངུལ་སྒམ་དང་འོ་དེ་འདྲའི་ཕར་ནང་ལ་ཕར་ཚགས་བྱས་བྱས་དེ་འདྲ་བྱེད་མཁན་ཅིག་གིས་བཅོམ་ལྡན་འདས་ལ་ཕྱག་མཛོད་མེད་པ། གྲྭ་པ་གྲྭ་རྐྱང་ཅིག་ཕེབས་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཐོབ་གོ་ས་རུ་ཅིག་སྒང་ལ་ཡ་བལྟས་བྱས། ཨ་ནི་དེ་འདྲའི་གི་ཐོབ་གོ་ས་ཡོད་མཁན་རེད་དེ་རྩ་ཆེན་པོ་རེད་ཟེར། ངོ་ཐོག་སངས་རྒྱས་ཀྱི་ཨ་ནི་ཅིག་བླ་མའི་མཚན་ཉིད་གསུངས་བཞག་པའི་མཚན་ཉིད་ཚང་མ་ཚང་ཞིབ་འཇུག་མ་བྱས་པ་བྱས། ད་དེ་རིང་ཁ་སང་ཕྱི་རྒྱལ་དུ་བ་ལས་བླ་མ་ཡིན་ཟེར་བྱས་ནས་གང་ལྟར་ཅིག་དོན་དག་སོ་སོའི་ད་ཅིག་ལྟོ་གོས་ཀྱི་དོན་དག་ལས་ཀ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཁ་སང་ང་དེ་བོད་ནས་རྒྱ་ནག་ནས་ཡོང་མཁན་མི་ཞིག་ཐུག་སོང་། ཨ་ནི་ཁྲིན་ཏུ་ད་བོད་ཀྱི་ས་མཚམས་འཁེལ་བསྡད་དུས་ཙང་ནས་ཁྲིན་ཏུ་དུ་བ་ཆོས་བཙོང་མཁན་མང་པོ་བཞག་འདུག་བླ་མའི་མིང་འཁྱེར་བསྡད་མཁན་དོན་དག་ད་ག་ས་ད་ཅིག་དངུལ་བསམ་བཏང་ནས་ཡོང་བསྡད་པ་དེ་འདྲའི་མང་པོ་འདུག་ཟེར་ནས་ང་བཤད་མཁན་བྱུང་། ད་ལོ་གཅིག་ཅིག་རྒྱ་ནག་ནས་ཡོང་མཁན་གྱི་རྒྱ་མི་ཅིག་ང་ཐུག་སོང་། ད་ཕལ་ཆེར་ལོ་15་20་ཙམ་གོང་ལ་རེད། རྒྱ་མི་དེས་ང་ཡ་ད་རྒྱ་ནག་ནང་ལ་དེ་རིང་ཁ་སང་བོད་ནས་མར་ཡོང་བསྡད་པ་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོའི་མིང་ཐོགས་བསྡད་པ་དེ་འདྲའི་ཡོང་མཁན་འདུག་ཨ་ནི་རྒྱ་རིགས་ནང་ཆོས་ལ་དད་པ་ཡོད་པ་དེ་ཚོ་གྲས་དེ་ཨ་ནི་དཔེ་རྩ་ཆེན་པོར་བརྩིས་བྱས་འབུལ་བ་འདྲ་ཕུལ་ཅིག་བྱས་བྱས། ཨ་ནི་གཞུག་གུ་ག་ལེ་ག་ལེ་ལ་ཆོས་ཀྱི་རྒྱལ་པོ་ཡིན་ཟེར་ཡ་དེ་དོན་དག་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན་དངུལ་དང་སྐྱེ་དམན་དགོས་ཀྱི་འདུག་ཟེར། ཨོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱ་མི་ནང་པ་དེ་ཚོ་གྲས་མང་པོ་ཅིག་ཨ་ནི་ཅིག་དེ་ག་སོགས་དེ་དཀའ་ངལ་འཕྲད་བསྡད་མཁན་ཅིག་ཨོ་ཅིག་ཨ་ནི་ཧ་ལོག་བྱས། མགོ་བཏུད་ཞེ་པོ་ཅིག་ཡིན་པར་བསམ་དྲན། ཨ་ནི་གཞུག་གུ་དེ་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་གི་སྤྱོད་པ་དེ་མདོག་ཉེས་པོ་ཆགས་བྱས་སྤྱོད་པ་དཔེ་དམན་པ་ཞིག་ཆགས་བྱས་ཡོད་དེ་དུས་ཙང་ནས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ངས་དེ་ཅིག་འདི་འདྲ་མ་ཡོང་ཡག་ཐབས་ཤེས་བྱེད་རོགས་བྱེད་ཟེར་དེ་གི་ང་ཁ་སྐད་བྱ་ཡོད་མ་རེད་ཟེར་ཡིན། ང་རྒྱ་གར་ལ་བསྡད་ཡོད་རེད། ཁ་སྐད་བྱ་ཡོད་མ་རེད། ད་ག་རེ་བྱ་དགོས་རེད་ཟེར་ལབ་ན་ཁྱེད་རང་ཚོ་ཅིག་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཚོས་བླ་མའི་མཚན་ཉིད་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་ཤེས་པ་བྱ་དགོས་རེད། ད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་མདོ་སྡེ་རྒྱན་གྱི་ནང་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་མཛེས། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་གསུངས་བཞག་གི་བཤེས་གཉེན་ཆོས་བཅུ་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་གསུངས་བཞག་པ། འོ་ད་འདི་ཚང་མ་ཚང་ལྟ་དགོས་རེད་ད། ད་གཙོ་བོ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཡ་དེ་བསླབ་པ་གསུམ་གྱི་ཡོན་ཏན་ལྡན་པ་ཅིག་དགོས་ཀྱི་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ག་བསླབ་པ་གསུམ་གྱི་ཉམས་ལེན་ཡོད་པ་ཞིག་དགོས་ཀྱི་རེད། བྱས་ཙང་ད་དེ་ནས་ཨོ་འདུག་བྱས་ནས་གང་ལྟར་བླ་མའི་མཚན་ཉིད་གསུངས་བཞག་པ་དེའི་དེ་ཁྱེད་རང་ཚོ་སློབ་སྦྱོང་བྱས། དེའི་དེ་ཤེས་པ་བྱས། ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ན། ཨ་ནི་བླ་མའི་མཚན་ཉིད་གཞུང་ནས་གསུངས་བཞག་པ་དེ་ཡི་དེ། མདོ་བསྟན་བཅོས་ནས་གསུངས་བཞག་པ་དེ་ཡི་དེ་ཚང་གི་འདུག་ག་མི་འདུག་ག་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་མཚན་ཉིད་ཚང་བ་ཞིག་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་ནས་ཆོས་ཞུས། མཚན་ཉིད་ཚང་བ་ཞིག་མི་འདུག་ན་ད་ག་ཅིག་དྲི་བ་དྲིས་ལན་བྱེད་ཡ་དེ་འདྲ་བྱེད་ཆོག་གི་རེད་མ་གཏོགས་གཞན་བླ་མའི་འདུ་ཤེས་མ་བཞག་པ་བྱས་འདུག་བྱས་ན་ད་ཐབས་ཤེས་འདི་རེད་མ་གཏོགས་ངས་བྱེད་ཡ་གང་ཡང་ཡོད་མ་རེད་ཟེར་དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འོ་ཅིག་ཨ་ནི་ཐོབ་གོ་ས་ཡོད་མཁན་ཡིན་པ་ཡིན་ན་ད་དེ་ཅིག་དད་པར་བྱས། གཏན་གྱི་ཕ་གི་ཆོས་ཕྱོགས་ཀྱི་མཁས་པ་དང་གྲུབ་པའི་ཡོན་ཏན་ཡོད་དེ་ངན་ལ་དེ་ཙམ་གྱི་ཅིག་ངོས་འཛིན་ཆ་འཇོག་རེ་བཞག་མེད་པའི་བཟོ་ཞིག་དེ་ཚོ་ཀྱང་ང་ཚོ་རྗེས་ལུས་རེད་ཤག་ད་གང་ལྟར་ང་ཚོ་དེ་སེར་སྐྱ་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་རེད། ལྷག་པར་ཕྱི་རྒྱལ་གྱི་མི་ཁྱེད་རང་ཚོ་མང་པོ་ཞིག་དེ་སླེབས་བསྡད་ཀྱི་ཡོད་རེད། དེ་ཤེས་པ་བྱ་བ་རེད། ས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་དབུ་དེ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ཏུ་གསུང་ཡ་དེ་རེད། གང་ཡིན་ན་ཅིག་མདོ་གཅིག་ནང་ལ་འདུག་བསམ་བྱུང་བ། རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། ཨ་ནི་གཞན་རྒྱུད་བཏུལ་བར་འདོད་པ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ་ཟེར་ནས་གསུངས་བསྡད་ཡ་འདི་ད་བདེན་པ་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཕ་གི་ཆོས་མ་ཤེས་མཁན་ཅིག་ལ་ཨ་ནི་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་བྱས། ཨ་ནི་འདིས་ཆོས་ཡག་པོ་ཅིག་མ་ཤེས་པ་བྱས། ཨ་ནི་སྤྱོད་པ་ཡག་པོ་མེད་པ་བྱས། ཨོ་དེ་འདྲ་གི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ཉམས་སྨད་འགྲོ་ཡ་དེ་འདྲ་གི་ཡག་པོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་དེ་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ངོ་ཐོག་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་སྐྲག་སྡུག་ཕལ་ཅིག་ཡོད་རེད། དངོས་གནས་གཞི་ཡི་གནས་ཚུལ་ཡིན་ནའི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཁུངས་གཏུགས་ནས་བཤད་རྒྱུ་ཡོད་བསྡད་པ་ཅིག་རྗེས་དཔག་ལོང་བ་གྱུར་པ་ཟེར་ལབ་པ་རེད། རྗེས་དཔག་གི་རིགས་པས་གྲུབ་ཡོང་དུས་ཙང་ནས། གཏན་ཚིགས་མར་གྲུབ་ཡོང་དུས་མཐར་གཏུགས་ན་མྱོང་བ་ལ་གཏུགས་དགོས་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་གཞུང་ནས་གསུངས་བཞག་པ་དེ་ཚོའི་གྲས་ཀྱི་སྒྲུབ་བྱེད་མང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 ་བསྡད་ཡོང་དུས་ཙང་ནས་མཐར་གཏུགས་ས་དེ་ད་དཔེར་ན་དེ་རིང་ཁ་སང་ཡིན་ན་ཚན་རིག་ལ་ཐུག་ཆོག་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཚན་རིག་གི་ཨ་ད་བར་དུ་ཕལ་ཆེར་མཐོང་བ་མངོན་གྱུར་གཙོ་བོ་རེད་བ། མཐོང་བ་མངོན་གྱུར་གྱི་ཐོག་ནས་ཅུང་ཟད་ལྐོག་གྱུར་གྱི་རིམ་པ་རེད་པ་དེ་ཕྲན་བུ་ཕྲན་བུ་སླེབས་ཀྱི་ཡོད་རེད་མ་གཏོགས་གཞན་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ཤིན་ཏུ་ལྐོག་གྱུར་འདྲ་བ་ག་རེ་ཡོད་མ་རེད། ས་ད་ཨ་ད་ང་རང་ཚོའི་རྗེས་དཔག་ལོང་བ་གྱུར་པ་ཟེར་ལབ་དུས་ཅུང་ཟད་ལྐོག་གྱུར་གྱི་དོན་དག་ཅིག་གཏན་ལ་ཕབ་ནས་དེའི་ཕྱོགས་ཆོས་གྲུབ་ཡོང་དུས་ཙང་ནས་མཐར་ཨེ་ནི་མཐོང་བ་མངོན་གྱུར་ལ་གཏུགས་དགོས་ཡ་ཅིག་མྱོང་བ་ལ་གཏུགས་དགོས་ཟེར་དེ་དེ་རེད་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ང་ཚོ་ཚན་རིག་པ་མཉམ་དུ་ལ་ཡང་འབྲེལ་བ་བྱེད་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཚན་རིག་པ་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཚན་རིག་པ་ད་གཙོ་བོ་ཅིག་འཕྲོད་བསྟེན་གྱི་སྐོར་དང་ཅིག་སྤྱི་ཚོགས་ཀྱི་ད་སྐོར་ལ་ཡང་ཅིག་བསམ་བློ་བཏང་བཤད་བསྡད་མཁན་དེ་ཚོའི་གྲས་ཀྱི་ད་སེམས་ཀྱི་སྐོར་ལ་ཡང་དོ་སྣང་ཞིག་སླེབས་ཡོང་དུས་ག་ཚོད་ཞུས་པ་ནང་བཞིན་རེད། བོད་ཀྱི་ད་སངས་རྒྱས་པའི་ཆོས་ནས་སེམས་ཀྱི་རྣམ་གཞག་གསུངས་བཞག་པ་དེ་ཕན་ཐོགས་ཆེན་པོ་ཞིག་དང་དགོས་མཁོ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ག་ཨོ་དེ་འདྲ་རེད་ཤག་སོ་གང་ལྟར་ཡང་ཉིན་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཨ་ད་ངས་དེ་ཞུ་ཡ་དེ་དེ་ཡིན། ད་ང་ཚོ་དེ་སྔ་ཕན་ཆད་སྔ་མོ་དབྱིན་ཇིའི་ད་དེ་སྒྲིག་གཞི་བོད་ཡིག་གི་ཚིག་མཛོད་ཅིག་ང་ལྷ་ས་ཡིན་དུས་མཐོང་མྱོང་། ངས་དེ་ནས་ཚིག་མཛོད་དེ་ནས་ཏོག་ཙམ་དབྱིན་ཇིའི་ཚིག་དེ་འདྲ་དེ་དུས་བསླབས་པ་རེད་ད། ངས་དེ་ནས་སྦྱངས་པ་རེད་ད། ཨོ་དེ་ནང་ལ་ཡ་ཚིགས་བཅད་ཅིག་བྲིས་ཤག་ལུང་པ་རེ་རེ་བླ་མ་རེ། བླ་མ་རེ་རེ་ཆོས་ལུགས་རེ་ཟེར་ཅིག་བྱས་ཙང་ཀ་ཨོ་དེ་ལུང་པ་རེ་རེ་ཡ་བླ་མ་རེ་རེ་བྱས། བླ་མ་རེ་རེ་ཆོས་ལུགས་རེ་རེ་བྱས་བྱས། ཨོ་ད་དེ་འདྲའི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སོ་སོ་སོའི་ད་ལུང་པའི་ནང་འདུག་སོ་སོའི་ད་ཕ་མེས་ཀྱི་ཆོས་རེད་འདུག་མི་འཛིན་སྐྱོང་སྤེལ་གསུམ་བྱས་པ་ཙམ་མ་གཏོགས་ཕར་ཚུར་རྒྱ་ཆེན་པོ་ཞིག་གི་འབྲེལ་བ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་ག་ད་ང་ཚོ་བོད་པ་བཙན་བྱོལ་ལ་སྐྱབས་མེད་མགོན་མེད། རྒྱུས་ཡོད་པ་གནམ་དང་ས་མ་གཏོགས་མེད་པ་དེ་འདྲའི་ཅིག་གི་ད་གནས་སྟངས་ཀྱི་འོག་ནས་གཙོ་བོ་ང་རང་ཚོ་རང་དོན་རང་གཅེས་བྱས་ནས་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་སངས་རྒྱས་ཀྱི་ཆོས་ཚུལ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ད་འབད་རྩོལ་ལོ་ནས་ལོ་བསྟུད་ནས་བྱས་པའི་ད་འབྲས་བུ་རུ་ཁོ་ལ་ང་ཚོ་ཆོས་སྒར་ཁག་དེ་དེ་ཅིག་ཚུགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་རིས་སུ་མ་ཆད་པའི་ཨ་ནི་བླ་མ་སྐྱེས་ཆེན་དམ་པ་ ད་ག་ནང་བཞིན་གྱི་ཅིག་ཨ་ནི་མཁས་གྲུབ་མཚན་ལྡན་དེ་འདྲ་མང་པོ་ཅིག་ཨ་ནི་ཁོ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཡིན་དུས་ཙང་ནས་རིམ་པས་རིམ་པས་ཀྱི་ད་འཛམ་བུ་གླིང་འདི་སྒང་ལ་ཡ་ཆོས་པ་གཞན་དག་ཚོ་དང་ང་ཚོ་ཕར་ཚུར་འབྲེལ་བ་དེ་ཤུགས་ཆེ་ཤུགས་ཆེ་ཆེ་རུ་ཕྱིན་བྱས། ད་དཔེར་ན་བར་སྐབས་ང་ཚོ་དེ་བ་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་ད་ལུང་པ་འདྲ་མི་འདྲ་ནས་གཙོ་བོ་ནང་པའི་ཡུལ་གྲུ་དེ་འདྲ་ནས་ད་དེ་ང་ཚོ་མཉམ་དུ་རུག་རུག་བྱས་འཛོམས་ནས་ད་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ནས་ད་སྐད་མི་འདྲ་ནང་ལ་གསུང་ཡ་ཡོད་བསྡད་པ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ས་ད་དེ་ཡིན་དེ་དངོས་གནས་ཅིག་ད་ང་རང་ཚང་མ་ལ་དཔེ་དགའ་སྤྲོ་སྐྱེ་འོས་པ་ཅིག་རེད། ང་རང་ཚོ་གཅིག་གིས་གཅིག་ལ་ཡ་དཔེ་དགེ་རྒན་གཅིག་གི་དགེ་ཕྲུག་ནང་བཞིན་བྱས་ནས་ཨ་ནི་ཕན་ཚུན་བརྩི་བཀུར་བྱས། ཨ་ནི་ཕན་ཚུན་སློབ་སྦྱོང་བྱེད་ཡ་དེ་འདྲ་བྱུང་བ་ཡིན་ན། སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། སྟོན་པ་དགྱེས་པའི་མཆོད་སྤྲིན་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདིའི་འདི་གི་དགྱེས་པའི་ད་སྒྲུབ་པའི་མཆོད་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ངོས་ནས་སྐལ་བ་བཟང་པོ་རེད། ད་ཤེས་རབ་སྙིང་པོའི་སྐོར་ལ་ང་ཅིག་བཤད་སྙིང་འདོད་སོང་། ཤེས་རབ་སྙིང་པོ་རྒྱ་ཡིག་ནང་ལ་ཡོད་བསྡད་པའི་ཤེས་རབ་སྙིང་པོ་ལ་ཡ། ཨ་ནི་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ལབ་པ་མ་གཏོགས་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཡག་གི་ཀྱང་སྒྲ་དེ་མི་འདུག་ག། རྒྱ་ཡིག་ནང་ལ་མེད་པ་ཡིན་དུས། ཀོ་རི་ཡའི་སྐད་དང་ཉི་ཧོང་གི་སྐད་དང་ཝེ་ནམ་མིས་སྐད་དེ་དེ་ཀྱང་སྒྲ་དེ་མེད་པའི་བཟོ་འདྲ་ཞིག་འདུག། ད་ང་ཚོ་བོད་སྐད་ནང་ལ་ཀྱང་སྒྲ་དེ་ཡོད་རེད། ཡང་ཀྱང་སྒྲ་དེ་བོད་སྐད་ནང་ལ་ཐོན་ར་ཡིན་ནའང་བསམ་ནས་ལེགས་སྦྱར་གྱི་ཨ་ནི་ད་ཤེས་རབ་སྙིང་པོ་ནང་ལ་ཡང་ཀྱང་སྒྲ་ཡོད་མེད་གོ་བསྡུར་བྱེད་ཡག་བྱུང་། ལེགས་སྦྱར་གྱི་གཞུང་ནང་ལ་ཀྱང་སྒྲ་དེ་འདུག་ག། ས་ད་འདི་གནད་འགག་ཆེན་པོ་ཞིག་རེད་ཤག། ཀྱང་སྒྲ་འདི་གི་ཕྱོགས་གཅིག་ནས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གསུངས་དུས་ཙང་ནས། གང་ཟག་ངོ་བོ་ཉིད་ཀྱིས་མ་གྲུབ་པ་ཙམ་དུ་མ་ཟད། གང་ཟག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་དེ་དག་ཀྱང་ཨ་ནི་རང་བཞིན་གྱིས་མ་གྲུབ་པ་བལྟ་དགོས་རེད་གསུངས་ཙང་ནས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། དངོས་སུ་ཆོས་ཀྱི་བདག་མེད་བསྟན། དེ་ཀྱང་སྒྲས་གང་ཟག་གི་བདག་མེད་དེ་བསྡུས་ནས་བདག་མེད་གཉིས་ཀ་བསྟན་བསྡད་མཁན་ཅིག་ཆགས་ཀྱི་འདུག་བ། དེ་གནད་འགག་ཅིག་འདུག་བ། གཉིས་ནས་ཡང་འདུག་བསམ་བློ་ཞིག་བཏང་པ་ཡིན་ན། ལེགས་བཤད་སྙིང་པོའི་ནང་ལ་ཡ། ད་དེ་དོན་དག་ཡང་དག་འཕགས་ཀྱིས་ཞུས་པའི་དགོངས་འགྲེལ་གྱི་ད་མདོའི་ཚིག་ཟིན་ནང་བཞིན་བྱས་ནས་འཁོར་ལོ་དང་པོའི་ཁ་ཐུག་ལ་ཡ། ཆོས་རྣམས་ཀྱི་ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཡིན་དེ་གི་རང་གི་མཚན་ཉིད་ཀྱང་བཀའ་སྩལ། ཡིན་ནའི་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་མར་གསུངས་ནས། དཔེར་ན་རྟེན་འབྲེལ་ཡན་ལག་12ནང་ལ་ཅིག་མ་རིག་པ་ནས་རྒ་ཤིའི་བར་ལ་གསུངས་ནས་ཨ་ནི། དེ་འདྲའི་གི་འཁོར་བ་འཁོར་བ་པོ་དེ་སུ་རེད་ཟེར་ལབ་ན་བདག་རེད་དེ། བདག་ཟེར་ནས་ཁྱོན་གསུང་གི་མི་འདུག་བ། བྱས་ཙང་མངོན་པ་ཀུན་བཏུས་ཀྱི་ནང་ལ་ཡང་ཕུང་ཁམས་སྐྱེ་མཆེད་ཀྱི་འགྲེལ་བཤད་མར་གསུངས་ཡོང་དུས་ཙང་ནས། ཨ་ནི་ཡང་ནས་ཡང་དུ་ཕུང་པོ་ཙམ་ལས་བདག་རང་རྐྱ་བ་ཡོད་མ་རེད། ཨ་ནི་ཁམས་དང་སྐྱེ་མཆེད་ལས་སྐྱེ་མཆེད་ལ་བརྟེན་ནས་བཏགས་བཞག་པ་ཞིག་མ་གཏོགས། སྐྱེ་མཆེད་ལ་ཕུང་ཁམས་སྐྱེ་མཆེད་ལ་ལྟོས་པ་མེད་པའི་བདག་རང་རྐྱ་བ་ཡོད་མ་རེད་ཟེར་ཐོན་ཡོང་གི་འདུག་བ། བྱས་ཙང་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱང་བཀའ་སྩལ། ཨ་ནི་ཁམས་དང་སྐྱེ་མཆེད་ལ་སོགས་པ་དེའི་དེ་རང་གི་མཚན་ཉིད་གསུངས་ཡོང་དུས་ཙང་ནས། གང་ཟག་ཟེར་ཡ་དེ་དེ་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས། ལྟོས་མེད་རང་རྐྱ་བའི་གང་ཟག་མེད་པ་དེ་ད་བསྟན་ཡོང་གི་འདུག་བ། ད་འཁོར་ལོ་དང་པོའི་ཁ་ཐུག་འདུག་གསུངས། ད་འཁོར་ལོ་བར་པའི་ཤེར་ཕྱིན་གྱི་མདོའི་ནང་ལ་ཡ། ཨོ་ད་འཁོར་ལོ་དང་པོའི་ཁ་ཐུག་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད། ཨ་ནི་རང་དང་སྤྱིའི་མཚན་ཉིད་ཟེར་ནས་གསུངས་བཞག་པའི། ཆོས་འདི་གི་དེ་ཡང་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་གསུངས་ཡོང་མཁན་ཅིག། བྱས་ཙང་ཀ། སངས་རྒྱས་པའི་གྲུབ་མཐའ་སྨྲ་བའི་ནང་ལ། གང་ཟག་གི་བདག་མེད་ཙམ་འདོད་ཀྱི། ཆོས་ཀྱི་བདག་མེད་མི་འདོད་མཁན་ཚོ་ལ་ད་ཚིག་འདི་གི་གནོད་པ་ཞིག་སྟོན་ཡོང་གི་འདུག་ག། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་གསུངས་ཡོང་དུས་ཙང་ནས་དོན་དག་ཞིག་སླེབས་ཡོང་གི་འདུག་ག། གང་ཟག་བཏགས་ཡོད། ཕུང་པོ་རྫས་ཡོད་ཟེར་ཡག་གི། བཏགས་ཡོད་གང་དང་གང་ཡིན་ནའི་དེ་ཡི་གདགས་གཞི། གཞི་འཛིན་མཁན་གཅིག་གི་རྫས་ཡོད་ཅིག་དགོས་རེད་ཟེར་ནས་གསུངས་ཏེ་ད་དེ་བཀག་ཡོང་གི་འདུག་བ། ཟེར་འདི་ཚིག་འདི་རྐྱང་སྒྲ་དེ་གི་ནུས་པ་ཆེན་པོ་ཞེ་པོ་ཞིག་སླེབས་ཡོང་གི། ད་དེ་འདྲ་ཡིན་དུས་འཁོར་ལོ་དང་པོའི་སྐབས་ལ་ཨ་ནི་གང་ཟག་གི་བདག་མེད་པ་ཞིག་གསུངས་བཞག་པ། ད་དེ་ཙམ་དུ་མ་ཟད་ཨ་ནི་གང་ཟག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་དེ་དག་ཀྱང་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས། འོ་ད་དེ་འདྲ་ཅིག་ཚིག་དེ་ནུས་པ་ཞིག་འདུག་བ།